དེ་རྣམས་རྒྱལ་ཁབ་ཀྱི་སེར་སྐྱ་ཕོ་མོ་ཁག་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་ཡོད་འདུག། སྡེ་དགེ་ནས་འཛིན་བཟུང་བྱས་པའི་བོད་མི་ཚོ་ལ་ཉེས་རྡུང་གཏོང་བའི་གནས་ཚུལ་ཐད་ལ་ཨ་རི་དང་ཁ་ན་ཌ་དཔོན་རིགས་ནས་སེམས་འཚབ་ཡོད་པ་གསུངས་འདུག། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆེན་ཐེངས་དགུ་པ་ཐོག་ཁམས་སྡེ་དགེ་སྐོར་གྱི་གནས་ཚུལ་ལ་སྐྱོན་བརྗོད་བྱས་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2451རབ་གནས་ཤིང་འབྲུག་ལོ་བོད་ཟླ་དང་པོ་གི་ཚེས་18དང་སྤྱི་ལོ་2024ལོ་ཟླ་2པ་གི་ཚེས་27རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། ཝེ་ནམ་རྒྱལ་ཁབ་ཀྱི་སེར་སྐྱ་ཕོ་མོ་25ལ་གོང་ས་མཆོག་གིས་མཇལ་ཁ་བསྩལ་ཡོད་པ་དང་། ཝེ་ནམ་གྱི་གཞོན་སྐྱེས་ཚོ་གིས་ནང་ཆོས་སློབ་གཉེར་བརྒྱུད་སེམས་ཀྱི་བདེ་སྐྱིད་ཡོང་བ་ལ་ཕན་ཐོགས་ཆེན་པོ་འབྱུང་གི་ཡོད་པ་འགྲེལ་བརྗོད་གནང་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་འཆར་ཅན་ལྟར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་སྣ་ཚོགས། ཕྱི་རྒྱལ་མི་རིགས་བཅས་ལ་སྤྱི་ཟླ་2པ་གི་ཚེས་པ་26གི་ཉི་མ་ཐུགས་དགྱེས་ཚོར་དང་བཀའ་དྲིན་ཆེན་པོ་གི་སྒོ་ནས་མཇལ་ཁ་བསྩལ་ཡོད་ཅིང་། དེའི་ནང་ལྷོ་ཤར་ཨེ་ཤ་ཡ་གི་དམར་ཤོག་རྒྱལ་ཁབ་ཝེ་ནམ་གྱི་སེར་སྐྱ་ཕོ་མོ་25ལའང་མཇལ་ཁ་བསྩལ་ཡོད་པ་དང་། ཁོ་ཚོའི་རུ་ཁག་དེར་མཇལ་ཁ་གོ་སྒྲིག་གནང་མཁན་ལྕམ་ཐུའུ་ཡན་ཐུའུ་ལགས་ནས། ཁོ་རང་ཚོས་གོང་ས་མཆོག་གི་གསུང་ཆོས་ནམ་ཡོད་ལ་མཇལ་ཁ་གོ་སྒྲིག་གནང་སྟེ་ལོ་14འགྲོ་བཞིན་པ་དང་། ཝེ་ནམ་གྱི་གཞོན་སྐྱེས་ཚོས་གོང་ས་མཆོག་ལ་མཇལ་ཁ་ཐོབ་པར་ཧ་ཅང་སྐལ་བ་བཟང་བོ་དང་། ཁོ་ཚོས་ནང་ཆོས་སློབ་གཉེར་རྒྱུས་ལོན་གྱིས་ནང་སེམས་ཀྱི་བདེ་སྐྱིད་འཚོལ་བར་ཕན་འབྲས་ཆེན་པོ་འབྱུང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། Recently, every time His Holiness gives teachings, we will organize for one group to come here. ཝེ་ཏི་ནམ་ནི་སྲོལ་རྒྱུན་གྱི་ཆ་ནས་ནང་པའི་རྒྱལ་ཁབ་ཟིག་སྟེ་མི་འབོར་བརྒྱ་ཆ་80ནས་90གི་བར་ནང་ཆོས་ལ་དད་པ་གནང་མཁན་ཡིན་པ་དང་། ཡིན་ནའང་གཙུག་ལག་ཁང་དུ་སྨོན་ལམ་འདེབས་པ་ཙམ་མ་གཏོགས་ནང་ཆོས་སློབ་གཉེར་གྱི་མཐུན་རྐྱེན་འཛོམས་པོ་མེད་པས། འདིར་ཡོང་ནས་གོང་ས་མཆོག་ལ་མཇལ་བ་དང་ནང་ཆོས་སློབ་གཉེར་གྱི་གོ་སྐབས་མཐོང་སྟེ། གཞོན་སྐྱེས་མང་བོའི་མི་ཚེ་ལ་འགྱུར་བ་ཕྱིན་པ་དང་མི་ཚེ་ལ་སྙིང་བོ་ལོན་པ། སེམས་ཀྱི་བདེ་སྐྱིད་འཚོལ་བར་ཕན་ཐོགས་འབྱུང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡང་ཁོང་ཚོའི་རུ་ཁག་གི་འགོ་ཁྲིད་ཧོང་ཧའེ་ལགས་ནས་ཀྱང་། སོ་སོའི་སེམས་ནང་གོང་ས་མཆོག་ལ་མཇལ་ཏེ་འགུལ་སྐྱོད་ཤུགས་ཆེ་བྱུང་བ་མ་ཟད། ཁོང་གི་ཐུགས་རྗེའི་བྱིན་རླབས་ལ་བརྟེན་ནས་སོ་སོའི་སེམས་ནང་གཞན་ཕན་གྱི་བསམ་པ་ཤུགས་དྲག་སྐྱེས་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། And deep in my heart, I remember His Holiness is a Dharma leader. སོ་སོའི་སེམས་ཀྱི་གཏིང་ནས་གོང་ས་མཆོག་ནི་ཆོས་དང་བྱམས་བརྩེ་ཞི་བདེ་དང་སྙིང་རྗེ་བཅས་ཀྱི་དེད་དཔོན་ཆེན་པོ་ཟིག་ཡིན་པར་ཚོར་གྱི་ཡོད་པར་བརྟེན། ཁོང་གི་མཇལ་ཁ་དང་གསུང་ཆོས་ཀྱི་བྱིན་རླབས་ཐོབ་རེས་བཞིན་སོ་སོའི་སེམས་ནང་། གཞན་ཕན་གྱི་བསམ་པ་ཤུགས་དྲག་ཡོང་བ་དང་ཅི་ཐུབ་ཀྱིས་གཞན་དོན་སྒྲུབ་འདོད་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ཡང་མཇལ་ཁ་ཞུ་མཁན་འཕྲིན་རྣམ་ལགས་ནས་གོང་ས་མཆོག་གི་བྱམས་བརྩེའི་བསླབ་བྱ་ནི། ཝེ་ནམ་གྱི་གཞོན་སྐྱེས་ཧ་ཅང་མང་བོ་ལ་དགོས་གལ་ཆེན་པོ་མཐོང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། His Holiness' teaching is personally for me is one of my biggest inspiration. ཝེ་ནམ་གྱི་གཞོན་སྐྱེས་ཚོར་མཚོན་ན་སོ་སོའི་མཐའ་འཁོར་གྱི་མི་ལ་བྱམས་བརྩེ་དགོས་རྒྱུ་དེ་ཧ་ཅང་གལ་ཆེན་ཡིན་པ་དང་། དམིགས་བསལ་ང་རང་སྒེར་ངོས་ནས་གོང་ས་མཆོག་གི་གསུང་ཆོས་ནི། སོ་སོའི་སེམས་ནང་བྱམས་བརྩེ་འབྱུང་བ་དང་མི་ཚེ་བྱམས་བརྩེ་ལྡན་པ་གི་ངང་བསྐྱལ་བ་གི་སྐུལ་ལྕག་ཤུགས་ཆེ་ཤོས་དེ་ཡིན་པ་འགྲེལ་བརྗོད་གནང་སོང་། ཡང་མཇལ་བཅར་བ་ཝེ་ནམ་གྱི་གཞོན་སྐྱེས་ཐའེ་ཡང་ཁ་ལགས་ནས་ཁོ་རང་གོང་ས་མཆོག་གི་ཞལ་རས་མཇལ་ཙམ་གྱིས་སེམས་ནང་བདེ་སྐྱིད་དཔག་ཏུ་མེད་པ་ཟིག་འབྱུང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། So I will feel anything, everything in my so stressful, but I look at him and I feel so happy. ང་ཚོ་མཇལ་ཁ་ཞུ་མཁན་དང་པོ་གི་གྲས་ཡིན་པ་དང་གོང་ས་མཆོག་གི་ཞལ་སྐྱེར་སོ་སོའི་མིག་ལམ་དུ་མཐོང་མ་ཐག་སེམས་ནང་དགའ་ཚོར་དང་བདེ་སྐྱིད་དཔག་ཏུ་མེད་པ་ཟིག་གིས་ཁྱབ་སོང་བ་མ་ཟད། སོ་སོའི་མི་ཚེ་དོན་སྙིང་ལྡན་པ་ཟིག་ཡིན་པ་གི་ངོས་འཛིན་བྱུང་བ་དང་། ནམ་རྒྱུན་སོ་སོ་སེམས་མི་སྐྱིད་པ་ཤུགས་ཆེ་ཡོད་ནའང་། གོང་ས་མཆོག་ཐོག་མར་མཇལ་བ་འདིས་སེམས་ནང་ཧ་ཅང་སྐྱིད་པོ་བྱུང་ཞེས་འགྲེལ་བརྗོད་གནང་སོང་། ཡང་ཝེ་ནམ་གྱི་བཙུན་མ་བསྟན་འཛིན་འཇམ་དབྱངས་ལགས་ནས། སོ་སོའི་སྐྱེས་ཡབ་དང་གཅེན་མོ་ཁྲིད་ནས་མཇལ་ཁར་བཅར་བ་དང་། ཁོ་གཉིས་ནས་མཇལ་ཁ་ཞུ་བ་དང་པོ་ཡིན་པས་ཧ་ཅང་སྐྱིད་པོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ང་ཚོ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཁོང་ཚོ་དང་པོ་གོང་ས་མཆོག་ལ་མཇལ་བ་རེད། ཨ་ནི་བྱས་ཙང་ཁོང་ཚོ་དཔེ་ཆེ་བ་ཆེ་བ་བྱས་རེད། ཨ་ནི་ད་ལྟ་མཇལ་བ་རེད། ཨ་ནི་ཁོང་ཚོ་དཔེ་བྱུང་སོང་ཡ། ཨ་ནི་ངའི་ཨ་ཕ་ལགས་དེ་ད་ལྟ་ལོ་ཆེན་པོ་རེད། ཨ་ནི་ད་ལྟ་ཨ་ནི་དང་མཐའ་མ་རེད། སྤྱི་ལོ་1975གི་ལོར་ལྷོ་བྱང་ཝེ་ཐི་ནམ་གཅིག་གྱུར་གྱིས་དམར་ཤོག་གི་དབང་སྒྱུར་གྱི་འོག་ཤོར་བ་ནས་བཟུང་། ཝེ་ནམ་ནི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཟིག་ཡིན་པས། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་བཀག་སྡོམ་སོགས་དཀའ་ངལ་ཆེན་པོ་འཕྲད་ཡོད་ནའང་། སྤྱི་ལོ་1986གི་ལོ་ནས་རྒྱ་ནག་དང་འདྲ་བར་སྤྱི་ཚོགས་རིང་ལུགས་ཀྱི་ཁྲོམ་རའི་དཔལ་འབྱོར་ལམ་ལུགས་ལག་བསྟར་གྱིས། དཔལ་འབྱོར་སྒོ་འབྱེད་ཀྱིས་ད་ཆ་ཡར་རྒྱས་སུ་འགྲོ་བཞིན་པ་གི་རྒྱལ་ཁབ་ཟིག་ཡིན་སྟབས། སོ་སོའི་ཕ་མེས་ཀྱི་ཆོས་ལུགས་ནང་ཆོས་ལ་དོ་སྣང་དོན་གཉེར་གྱིས། བོད་མིའི་དབུ་ཁྲིད་གོང་ས་མཆོག་ལ་མཇལ་བཅར་བ་དང་གསུང་ཆོས་ཞུ་མཁན་གྱི་ཝེད་ནམ་པ་ཧ་ཅང་མང་པོ་ཡོང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བོད་ཁམས་སྡེ་དགེ་རྫོང་བན་དེ་ནས་འཛིན་བཟུང་བྱས་པའི་བོད་མི་ཚོ་ལ་ཉེས་རྡུང་དྲག་པོ་བཏང་འདུག་ཁར། འདྲི་རྩད་བྱེད་སྐབས་ཡང་ཉེས་རྡུང་མུ་མཐུད་དུ་བཏང་འདུག་གནད་དོན་འདི་གི་ཐད་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལྕམ་ཨུ་ཛི་ར་ཟེ་ཡ་དང་ཁ་ན་ཌ་ཕྱི་སྲིད་ལས་ཁུངས་བཅས་ནས་སེམས་འཚབ་ཆེན་པོ་ཡོད་པ་གསུངས་འདུག་འདི་ཚེས་25ཉིན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་དམར་ཤོག་དྲུང་ཆེ་དང་སི་ཁྲོན་ཞིང་ཆེན་གྱི་དམར་ཤོག་དྲུང་ཆེ་སོགས་དཔོན་རིགས་ཁག་ཅིག་སྡེ་དགེ་རྫོང་ལ་སླེབས་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ནང་ནས་གནས་ཚུལ་མཁོ་སྤྲོད་པ་བརྒྱུད་ཤེས་རྟོགས་བྱུང་ཞིང་། འོན་ཀྱང་དཔོན་རིགས་དེ་དག་གིས་ལས་དོན་བཀོད་སྒྲིག་བྱེད་རྩིས་རང་ཉིད་ཀྱི་བདེ་འཇགས་ཀྱི་ཆེད་མིང་འབོད་མ་བྱས་པ་གི་གནས་ཚུལ་མཁོ་སྤྲོད་པ་དེ་དག་གིས་ཤེས་རྟོགས་མི་འདུག་ད་ལྟ་ཆར་རྒྱ་ནག་གཞུང་གིས་ཆུ་ཤུགས་གློག་འདོན་ཁང་གསར་རྒྱག་ལ་ངོ་རྒོལ་བྱས་ནས་འཛིན་བཟུང་བཀག་ཉར་འོག་ཡོད་པའི་བན་དེ་དང་ཡེ་ན་རྒན་སོགས་ཀྱི་དགེ་འདུན་པ་དང་མི་སེར་དཀྱུས་མ་ཁྱོན་བསྡོམས་མི་གྲངས་1000ཙམ་ཡོད་པ་དེ་དག་གི་ཁྲོད་མི་མང་པོ་ལ་ཁ་ལག་ཟ་ཡ་དང་གྱོན་ཆས་འདང་ངེས་མེད་པ་མ་ཟད། ཐ་ན་གྲང་ངར་ཆེ་བའི་མཚན་མོ་ཉལ་ཆས་ཀྱང་མེད་པའི་དཀའ་ངལ་འཕྲད་བཞིན་ཡོད་འདུག་འཛིན་བཟུང་བྱས་པའི་མི་ཧ་ལམ་ཚང་མ་ལ་ཉེས་རྡུང་ཕོག་པའི་འོག་ཁག་ཅིག་ཚེ་སྲོག་ཤོར་རྒྱུ་གི་ཉེན་ཁ་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད་འདུག་ལ། ད་ལྟར་འཛིན་བཟུང་བྱས་པ་ཁག་ལ་འདྲི་རྩད་བྱེད་འགོ་བཙུགས་ཡོད་པ་དང་། འདྲི་རྩད་བྱེད་སྐབས་ཉེས་རྡུང་བཏང་སྟེ་སྨན་ཁང་ལ་བསྐྱལ་དགོས་པའི་གནས་ཚུལ་ཡང་བྱུང་འདུག་ཨ་མི་རི་ཀ་བོད་དོན་དམིགས་བསལ་འབྲེལ་མཐུད་པ་སྐུ་ཚབ་ལྕམ་ཨུ་ཛི་ར་ཟེ་ཡ་གིས་སྤྱི་ཚོགས་བརྒྱུད་ལམ་Xཐོག་གནད་དོན་འདི་གི་ཐད་སེམས་འཚབ་ཆེན་པོ་ཡོད་པ་གསུངས་འདུག་ལ། རྒྱ་ནག་གཞུང་གིས་བོད་མི་གི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ལ་ངེས་པར་དུ་བརྩི་བཀུར་བྱེད་དགོས་པ་དང་། གཙང་པོ་དང་ས་ཞིང་བདག་གཉེར་སྲིད་ཇུས་ཀྱི་འཆར་འགོད་ལག་བསྟར་ནང་བོད་པ་ངེས་པར་དུ་བཅུག་དགོས་ཀྱི་རེད་ཅེས་གསུངས་འདུག་ཡང་ལྕམ་ཨུ་ཛི་ར་ཟེ་ཡ་གིས་མུ་མཐུད་དུ། ལོ་ངོ་བརྒྱ་ཕྲག་མང་པོ་གི་ལོ་རྒྱུས་ལྡན་པའི་དགེ་འདུན་དེ་ཚོ་ནི་བོད་བརྒྱུད་ནང་བསྟན་གྱི་དགེ་འདུན་པ་ཚོ་གི་བཞུགས་གནས་ཡིན་པ་དང་། དེ་ཚོ་གི་ནང་ཚགས་སྒྲིག་མི་ཐུབ་པ་བོད་ནང་གི་རྩ་ཆེ་གི་རིག་གཞུང་གི་ཤུལ་བཞག་བདག་གཉེར་གནང་བཞིན་ཡོད་སྟབས། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཆོས་དང་སྐད་ཡིག་གི་ངོ་བོ་སྲུང་སྐྱོབ་བྱ་རྒྱུ་ལ་ཨ་མི་རི་ཀས་བོད་མི་ཚོ་ལ་རྒྱབ་སྐྱོར་གནང་རྒྱུ་ཡིན་ཞེས་ནན་བརྗོད་གནང་འདུག་དེ་བཞིན་ཡང་ཁམས་སྡེ་དགེ་ནང་མི་མང་འཛིན་བཟུང་བྱས་པའི་གནད་དོན་འདི་གི་ཐད་ཁ་ན་ཌ་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་Genevieve Tremblay་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲི་བ་ལ་སྤྱི་ཟླ་2པ་གི་ཚེས་23ཉིན་ཡིག་ཐོག་ལན་འདེབས་གསལ་བཤད་གནང་བའི་ནང་། བོད་མི་འཇུ་བཟུང་དོ་དམ་བྱས་པའི་ཐད་ཐུགས་འཚབ་ཧ་ཅང་ཆེན་པོ་ཡོད་པ་དང་། ཁ་ན་ཌ་གཞུང་གིས་སྡེ་དགེ་དབོན་པོ་གི་གནད་དོན་ཐད་ཞིབ་ལྟ་ནན་པོ་བྱེད་བཞིན་ཡོད་པ་གསུངས་ཤིང་། ཁ་ན་ཌ་གཞུང་གིས་རྒྱ་ནག་དཔོན་རིགས་ལ་སྨྲ་བརྗོད་རང་དབང་དང་འདུ་འཛོམས་ཀྱི་རང་དབང་བེད་སྤྱོད་བྱེད་མཁན་བོད་མི་དོ་དམ་འཛིན་བཟུང་བྱས་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་སོགས་གསལ་བཤད་གནང་འདུག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆེན་ཐེངས་དགུ་པ་མཇུག་སྒྲིལ་གནང་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་25ཉིན་ཡུ་རོབ་མཐུན་ཚོགས་ཀྱི་བསྟི་གནས་སྦེལ་ཇམ་རྒྱལ་ས་སྦྲ་སེལ་སི་ནང་གི་ཐོན་གསོལ་མགྲོན་ཁང་དུ་ཟླ་བ་འདིའི་ཕྱི་ཚེས་23ནས་25 བར་ཉིན་གྲངས་གསུམ་རིང་འཚོགས་བཞིན་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་མཇུག་སྒྲིལ་གནང་ཡོད་པ་རེད། མཇུག་སྒྲིལ་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དབུས་པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་ཧྥ་རན་སི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཨུས་ཏཱཤ་བྷྲུ་ནོ་ལགས་དང་རྒྱལ་ཁབ་ཁག་འདྲ་མིན་42ཙམ་ནས་ཕེབས་པའི་ཚོགས་བཅར་བ་ཁྱོན་170ལྷག་ལྷན་ཞུགས་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་གསུང་བཤད་གནང་དོན་དུ། On behalf of the Tibetan Parliament in Exile, ངོས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་ཚོགས་བཅར་བ་ཡོངས་ལ་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་རེས་ཀྱི་ཚོགས་ཆེན་གྱི་དམིགས་ཡུལ་གཙོ་བོ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ལ་བོད་དོན་ཐོག་རྒྱལ་སྤྱིའི་སྤྱི་ཚོགས་ནང་དོ་སྣང་དང་རྒྱབ་སྐྱོར་ཐོབ་ཐབས་སུ་ལས་འགུལ་སྤེལ་ཕྱོགས་སོགས་ཀྱི་ཐད་གྲོས་བསྡུར་དང་ཐབས་ཇུས་གནང་རྒྱུ་སོགས་ཀྱི་སྡིངས་ཆ་བསྐྲུན་རྒྱུ་སོགས་ཡིན་པ་རེད། བོད་ཀྱི་གནད་དོན་ནི་ཆབ་སྲིད་ཀྱི་གནད་དོན་ལས་ལྷག་པ། མི་རིགས་གཅིག་གི་ཆོས་དང་རིག་གཞུང་སྲུང་སྐྱོབ་དང་འཚོ་གནས་ཐུབ་ཐབས་དང་འབྲེལ་བའི་གནད་དོན་ཞིག་ཆགས་ཀྱི་ཡོད། ང་ཚོས་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་དོན་ཞུ་གཏུག་ལས་ཁང་ནས་བོད་དོན་འཐབ་རྩོད་ལ་མུ་མཐུད་རྒྱབ་སྐྱོར་གནང་བར་བསྔགས་བརྗོད་ཞུ་རྒྱུ་དང་། མ་འོངས་པར་ཡང་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་སོང་། ཡང་ཁོང་གིས་མུ་མཐུད་གསུངས་དོན་དུ། Tibet, once independent nation, ལོ་རྒྱུས་ཐོག་ནས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཞིག་དང་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཨེ་ཤི་ཡའི་ནང་གི་སྟོབས་ཆེན་རྒྱལ་ཁབ་རྒྱ་དཀར་ནག་གཉིས་བར་གྱི་ བར་གནས་རྒྱལ་ཁབ་ཞིག་ཆགས་ཀྱི་ཡོད་པ་རེད། ཡིན་ན་ཡང་ད་ཆ་བོད་དེ་བཞིན་རྒྱ་ནག་དམར་པོའི་གཞུང་གི་དབང་སྒྱུར་དང་གདུག་རྩུབ་ཅན་གྱི་སྲིད་བྱུས་འོག་བོད་དེ་བཞིན་མུན་ནག་གི་དུས་རབས་ཤིག་ཏུ་གྱུར་ཡོད་པ་དང་། དེའི་རྐྱེན་པས་བོད་མདོ་དབུས་ཁམས་གསུམ་ནས་བོད་མི་157་ནས་རྒྱ་ནག་གཞུང་གི་དྲག་གནོན་ལ་ངོ་རྒོལ་གྱི་རྣམ་པ་འདོན་ཆེད་རང་ལུས་མེར་སྲེག་གནང་ཡོད་པ་རེད། བོད་མི་ཚོས་རང་ལུས་མེར་སྲེག་གནང་དོན་གཙོ་བོ་ནི་འཛམ་གླིང་མི་མང་ལ་རྒྱ་ནག་གཞུང་གི་དྲག་གནོན་འོག་བོད་ནང་གི་གནས་སྟངས་ཛ་དྲག་དང་ཡ་ང་བ་ཞིག་ཡིན་པའི་བརྡ་ལན་སྤྲོད་ཆེད་དུ་ཡིན་པ་གསུངས་གནང་སོང་། དེ་བཞིན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས། You know, your participation in this conference. ད་རེས་ཀྱི་ཚོགས་ཆེན་ཐོག་ཁྱེད་རང་ཚོའི་མཉམ་ཞུགས་དང་ལོ་མང་གོང་ནས་ང་ཚོའི་རང་དབང་འཐབ་རྩོད་ཀྱི་ལས་འགུལ་ལ་དང་བླངས་ཀྱི་སྒོ་ནས་མཐུན་འགྱུར་དང་བོད་དོན་ལ་རྩེ་གཅིག་ཏུ་རྒྱབ་སྐྱོར་གནང་བ་དེ་ཡིས་བོད་ཀྱི་གནད་དོན་དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ནང་དོ་སྣང་དང་རྒྱབ་སྐྱོར་ཐོབ་ཐབས་སུ་ཤུགས་རྐྱེན་ཐེབས་ཡོད་པ་དང་། ལྷག་པར་དུ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རྒྱུ་དང་བོད་རྒྱའི་དཀའ་རྙོག་སེལ་ཐབས་དང་བོད་མིར་མུ་མཐུད་རྒྱབ་སྐྱོར་གནང་བར་ཡི་རངས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ཁོང་གིས་ད་རེས་ཀྱི་ཚོགས་འདུའི་ཐོག་བོད་པའི་གཞོན་སྐྱེས་མང་པོ་ཞིག་མཉམ་ཞུགས་གནང་བ་དེ་ནི་བློ་སྤོབས་སྐྱེ་འོས་པ་ཞིག་དང་བཟང་ཕྱོགས་ཀྱི་འགྱུར་བ་ཞིག་ལ་ངོས་འཛིན་གྱིས། ང་ཚོའི་མི་རབས་རྒན་པ་ཚོས་སོ་སོའི་ཆོས་དང་རིག་གཞུང་རྩ་དོན་གསོན་པོར་གནས་རྒྱུར་སྐུ་ངལ་འཛེམ་མེད་བསྐྱོན་ཡོད་པ་དང་། ད་ཆ་ང་ཚོའི་མི་རབས་གཞོན་པ་ཚོས་དེའི་མཇུག་སྐྱོང་བྱ་དགོས་པ་དང་མ་འོངས་འབྱུང་འགྱུར་མི་རབས་ཚོ་ལ་རྩིས་སྤྲོད་བྱ་དགོས་པ་གསུངས་གནང་སོང་། དེ་བཞིན་ཡང་ཁོང་གིས་ཁམས་སྡེ་དགེ་རྫོང་གི་དབོན་པོ་སྟོད་ཁུལ་དུ་རྒྱ་ནག་དྲག་ཆས་ཉེན་རྟོག་དམག་མིས་དགོན་པའི་དགེ་འདུན་པ་དང་ས་གནས་མི་མང་བསྡོམས་1000་ལྷག་འཛིན་བཟུང་བྱས་ནས་གནས་སྟངས་ཛ་དྲག་ཅན་དུ་གྱུར་ནས་བོད་ནང་བོད་མིར་དཀའ་ངལ་ཤུགས་ཆེ་འཕྲད་བཞིན་པ་དེ་ནི་ང་ཚོ་ལ་བོད་དོན་ཐོག་སེམས་ཤུགས་སྔར་ལྷག་སྐྱེ་དགོས་པའི་དྲན་སྐུལ་ལྟ་བུ་ཡིན་པ་གསུངས་གནང་སོང་ལ། ད་རེས་ཀྱི་གོ་སྐབས་འདིའི་བརྒྱུད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ནི་ང་ཚོའི་ཕྱག་སྦྲེལ་ནུས་པ་ཆེ་ཤོས་ཤིག་དང་མཐུན་ཕྱོགས་རྒྱལ་ཁག་རིན་ཐང་ཆེ་ཤོས་ཤིག་ལ་བསམ་ཞིབ་བྱེད་བཞིན་ཡོད་པ་གསུངས་གནང་སོང་། ཐེངས་འདིའི་ཚོགས་ཆེན་ཐོག་བོད་ནང་གི་ད་ལྟའི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གི་གནས་སྟངས་སྐོར་དང་བོད་ནང་རྒྱ་ནག་གཞུང་གིས་བཙུགས་པའི་བཅའ་སྡོད་སློབ་གྲྭའི་སྐོར། དེ་བཞིན་བོད་དོན་ཐོག་རྒྱལ་སྤྱིའི་སྤྱི་ཚོགས་ནང་དོ་སྣང་དང་རྒྱབ་སྐྱོར་ཐོབ་ཐབས་སུ་ལས་འགུལ་སྤེལ་ཕྱོགས་སོགས་ཀྱི་ཐད་གྲོས་བསྡུར་ལྷུག་པོ་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དང་པོ་དེ་བཞིན་ཕྱི་ལོ་1990་ལོའི་སྤྱི་ཟླ་3་པའི་ནང་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་ཡོད་པ་དང་། ད་བར་ཁྱོན་ཚོགས་ཆེན་ཐེངས་བརྒྱད་གནང་ཟིན་པ་དང་། ཚོགས་ཆེན་དེ་དག་ཕལ་ཆེ་བ་རྒྱ་གར་དང་ཡུ་རོབ་ནང་ཚོགས་ཡོད་ཅིང་། ཚོགས་ཆེན་དེ་དག་བརྒྱུད་རྒྱལ་སྤྱིའི་ཐོག་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་རུ་དང་། ཞུ་གཏུག་གི་ལས་འགུལ་མང་དག་ཞིག་སྤེལ་ཐུབ་པ་བྱུང་ཡོད་པ་མ་ཟད། ལོ་རེ་བཞིན་ཚོགས་ཆེན་ཐོག་མཉམ་ཞུགས་གནང་མཁན་རྒྱལ་ཁབ་ཁག་འདྲ་མིན་ནས་ཚོགས་བཅར་བ་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་དེ་ནས་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་ནང་སྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆེན་ཐེངས་དགུ་པ་གི་ཐོག་ཁམས་སྡེ་དགེ་ནང་ཆུ་མཛོད་གསར་རྒྱག་གི་ལས་གཞི་ལ་ཞི་བའི་ངོ་རྒོལ་མཛད་མཁན་བོད་མི་གི་ཐོག་རྒྱ་ནག་གཞུང་གིས་དྲག་གནོན་བྱས་ཏེ་བོད་མི་1000་ལྷག་བཀག་སྐྱིལ་བྱས་ཡོད་པ་ལ་སྐྱོན་བརྗོད་ཀྱི་གསར་འགོད་བསྒྲགས་གཏམ་ཞིག་ཕྱི་ཚེས་25་ཉིན་ཚོགས་ཆེན་གྱི་ཉིན་མཐའ་མ་ལ་སྤེལ་འདུག། དེ་ཡང་ལྷན་ཚོགས་ཐོག་མཉམ་ཞུགས་གནང་མཁན་བོད་མི་གི་དབུ་ཁྲིད་དང་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་རྣམས་ཀྱིས། རྒྱ་ནག་གིས་བོད་ཤར་ཕྱོགས་ཁམས་སྡེ་དགེ་ཁུལ་ཆུ་མཛོད་གསར་རྒྱག་ཆེད་རྒྱལ་ཁབ་མང་པོ་དང་ཁུལ་དེ་ལ་གནས་སྡོད་མཛད་མཁན་བོད་མི་མང་པོ་ཞིག་གནས་སྤོ་བྱ་དགོས་པའི་བཙན་བཀའ་ལ་ཞི་བའི་ངོ་རྒོལ་མཛད་མཁན་བོད་མི་མང་པོ་འཛིན་བཟུང་བཀག་ཉར་དང་ཁོང་ཚོ་གི་ཐོག་དྲག་གནོན་ཤུགས་ཆེ་བྱས་པ་ལ་བློ་འཚབ་གནང་འདུག། ཆུ་མཛོད་གསར་རྒྱག་གི་ལས་གཞི་དེས་བོད་མི་2000་ཙམ་གནས་སྤོ་བྱ་དགོས་པ་དང་། དུས་རབས་13་གྱི་སྐབས་སུ་བཞེངས་པའི་དགེ་འདུན་ཁག་ཅིག་གཏོར་བཤིག་གཏོང་དགོས་ཆགས་ཡོད་པར་བརྟེན། དགེ་འདུན་པ་ཐེ་བའི་བོད་མི་ཚོ་གིས་ཞི་བའི་ངོ་རྒོལ་བྱས་པ་ལ་རྒྱ་ནག་གི་ཉེན་རྟོག་པ་དང་དམག་མིས་དྲག་གནོན་ཚབས་ཆེ་བྱས་པ་རྙིང་པ་སོགས་ནས་མཐོང་རྒྱུ་ཡོད་པ་གསུངས་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཞི་བའི་ངོ་རྒོལ་བྱེད་མཁན་བོད་མི་གི་ཐོག་ཚད་ལས་འགལ་བའི་དྲག་གནོན་བྱས་པ་ནི་ནག་ཉེས་ཧ་ཅང་ཆེན་པོ་ཞིག་ཡིན་པ་གསུངས་ཐོག། རྒྱ་ནག་གཞུང་གིས་བོད་མི་གི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་རང་ཉིད་ཀྱི་ལྟ་བ་ལངས་ཕྱོགས་དེ་འགྲོ་བ་མི་གི་ཐོབ་ཐང་ལས་གལ་འགངས་ཆེ་བ་བརྩི་གི་ཡོད་པ་རེད། ཞི་བའི་ངོ་རྒོལ་བྱེད་མཁན་འཛིན་བཟུང་བྱས་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། བོད་མི་གི་རང་དབང་དང་མངོན་འདོད་ལ་བརྩི་སྲུང་བྱེད་དགོས་པ་རེད་ལ། རྒྱལ་སྤྱི་གི་ངོས་ནས་བོད་མི་གི་དཀའ་སྡུག་ལ་གསན་དགོས་པ་དང་། རྒྱ་ནག་གིས་བོད་ནང་ཁྲིམས་འགལ་གྱི་བྱ་སྤྱོད་ལག་བསྟར་བྱེད་བཞིན་པ་ལ་ངོ་རྒོལ་གནང་དགོས་ཀྱི་རེད་ཅེས་གསུངས་འདུག། སྦྲ་སེལ་ནང་སྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆེན་ཐེངས་དགུ་པ་གི་ཐོག་བོད་མིའི་དབུ་ཁྲིད་དང་སྐུ་ཚབ་170་ཙམ་དང་། རྒྱལ་ཁབ་42་ནས་བོད་དོན་རྒྱབ་སྐྱོར་ཚོགས་པ་གི་སྐུ་ཚབ་ཕེབས་པ་རེད། ཁམས་སྡེ་དགེ་རྫོང་ཁོངས་ཀྱི་འབྲི་ཆུ་གི་རྒྱུད་དུ་རྒྱ་ནག་གི་ཆུ་གློག་ས་ཚིགས་གསར་རྒྱག་ལ་བོད་མི་ཚོ་གིས་ངོ་རྒོལ་བྱས་རྗེས་བོད་མི་མང་པོ་འཛིན་བཟུང་བྱས་པ་ལ་ཁ་ན་ཌ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་གིས་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཁ་ན་ཌ་ནས་ཨུ་རྒྱན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་གསན་རོགས་གནང་། དེ་ཡང་སྐད་འབོད་ནང་ངོ་ཚ་རྒྱུ་མེད་པའི་རྒྱ་ནག་གཞུང་བོད་ནང་ལ་གསར་འགོད་ཀྱི་རང་དབང་དགོས། བོད་མི་གནས་སྤོས་བཙན་ཤེད་བྱེད་བཞིན་པ་མཚམས་འཇོག་དགོས། བོད་ཀྱི་ས་ཁུལ་སྡེ་དགེའི་གྲོང་སྡེ་དང་དགོན་པ་སོགས་གཏོར་བཤིག་གཏང་རྒྱུ་མཚམས་འཇོག་དགོས་པ། བོད་ལ་རང་དབང་དགོས་པ་སོགས་ཀྱི་སྐད་འབོད་སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁུངས་མདུན་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞི་ཡིས་མཉམ་རུབ་ཀྱི་གོ་སྒྲིག་འོག་ས་གནས་བོད་རིགས་མི་མང་དང་རྒྱ་རིགས་རྒྱབ་སྐྱོར་བ་ཁག་ཅིག་བཅས་ཁྱོན་མི་གྲངས་80་ལྷག་ཙམ་ཞིག་ལྷན་ཞུགས་གནང་ནས་སྡེ་དགེ་ཁུལ་གྱི་མི་མང་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདི་བཞིན་འདི་ཚེས་25་ཉིན་སྤེལ་གནང་སོང་། ཞི་བའི་སྐད་འབོད་ཀྱི་ལས་འགུལ་དེ་ཡི་ནང་རྒྱ་རིགས་སྐམ་ས་ཆེན་མོ་ནས་ཡིན་པ་སི་ཧྥུ་ལགས་དང་ཁོང་གི་ཕྱག་རོགས་ཁ་ཤས་ལས་འགུལ་ནང་ལྷན་ཞུགས་གནང་ནས་བོད་ཀྱི་ས་ཁུལ་སྡེ་དགེ་ཁུལ་ལ་བཙན་ཤེད་ཀྱིས་མི་མང་གནས་སྤོ་བྱེད་དགོས་པའི་གནས་སྟངས་དང་ཆུ་མཛོད་འཛུགས་སྐྲུན་སླད་གྲོང་སྡེ་དང་དགོན་པ་སོགས་གཏོར་བཤིག་གཏང་རྒྱུའི་སྲིད་བྱུས། དེ་བཞིན་བོད་མི་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་། རྒྱ་རིགས་མི་མང་བཅས་ཀྱི་མི་རིགས་རྩ་གཏོར་གྱི་སྲིད་བྱུས་བཅས་ལ་གོ་རྟོགས་ཡོད་པ་དང་ལྷན་དུ་རྒྱ་རིགས་གཞོན་སྐྱེས་ཚོར་ཆ་མཚོན་ན་ཡང་རྒྱ་ནག་གཞུང་གི་སྲིད་དབང་སྒེར་གཅོད་བཅས་ལ་གདོང་ལེན་བྱེད་མཁན་མང་དུ་འགྲོ་བ་བཞིན་རྒྱ་རིགས་གཞོན་སྐྱེས་ཚོས་དངོས་ཡོད་ལོ་རྒྱུས་ཤེས་པའི་ཐོག་ནས་རྒྱ་གཞུང་གི་བྱེད་བབ་ལ་གཞོན་སྐྱེས་ཚོས་ལས་འགན་ཆེན་པོ་ཞིག་ཡོད་པ་བཞིན་གཉིད་སད་བཞིན་ཡོད་པ་ང་ཚོ་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། Here, we want to support, stand with the Tibetans. ལས་འགུལ་དེ་བརྒྱུད་བོད་ནང་གི་བོད་མི་ཚོར་འགྲོ་སྡོད་སྤྱོད་གསུམ་ལ་རང་དབང་མེད་པའི་གནས་སྟངས་ཁག་ས་གནས་མི་མང་དང་ས་གནས་གཞུང་རྒྱལ་སྤྱིའི་གཞུང་བཅས་ལ་གོ་རྟོགས་དང་རྒྱབ་སྐྱོར་ཡོད་པའི་འབོད་སྐུལ་དང་ལྷན་དུ་རྒྱ་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་གནང་བཞིན་ཡོད་པ། དེ་བཞིན་ཆུ་མཛོད་རྒྱག་རྒྱུའི་ལས་གཞིའི་འོག་བོད་མིའི་སྡོད་ཁང་དང་དགོན་སྡེ་གཏོར་བཤིག་མི་མང་གནས་སྤོ་དགོས་པའི་བཙན་ཤེད་ལ་ངོ་རྒོལ་དང་ངེས་པར་དུ་མཚམས་འཇོག་དགོས་པ་ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་པ་སངས་ལྷ་མོ་ལགས་ནས་འགྲེལ་བརྗོད་གནང་བྱུང་། དཀའ་སྡུག་མྱངས་བསྡད་མཁན་ཚང་མ་ལ་ང་ཚོ་དེ་ཕྱི་ལ་ཡོད་པའི་གི་བོད་མི་ཚོས་ཀྱི་ཨ་ནི་ཁྱེད་རང་ཚོའི་དཀའ་ངལ་འདི་ང་ཚོ་སེམས་ལ་ཨ་ནི་ཚོར་ཐུབ་པའི་ཐོག་ནས་ཨ་ནི་འདུག་བྱས་ནས་ཞི་བའི་ངོ་རྒོལ་བྱེད་ག་སླེབས་ཡིན། ད་ག་ནང་བཞིན་ཁྱེད་རང་ཚོར་གདུང་སེམས་མཉམ་སྐྱེད་བྱེད་ག་ཨ་ནི་འདུག་བྱས་ནས་རྒྱ་མི་གཞུང་ཚབ་མདུན་ལ་འདུག་སླེབས་པ་ཡིན། དེ་བཞིན་ཚོགས་པ་ཁག་གི་སྐུ་ཚབ་ནས་གཅིག་མཚུངས་ཀྱི་ཆུ་མཛོད་དང་ཡུལ་མི་གནས་སྤོ་གཏང་རྒྱུའི་སྲིད་བྱུས་ལ་མཇུག་འབྲས་དང་བོད་མི་དེ་དག་གི་འཚོ་གནས་དང་རིག་གཞུང་བཅས་ལ་ཕོག་ཚབས་ཆེན་འགྲོ་ཉེན་ཡོད་པའི་གནས་སྟངས་ཁག་ངོ་སྤྲོད་གཏམ་བཤད་གནང་བ་དང་། དེ་མིན་ལས་འགུལ་ནང་ཆ་ཤས་བླངས་མཁན་འཇམ་དཔལ་ལགས་ནས་ང་ཚོ་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་རྒྱུ། ད་རྒྱ་མི་ཨེམ་བྷ་སི་མདུན་ལ་ཚར་དང་པོ་འདུག་གནང་གི་ཡོད་ར། And then like དངོས་གནས་རུ་སེམས་ཤུགས་དེ་མང་རུ་ཅིག་དང་ལོགས་ཀ་རུ་ཅིག་ཚོར་བ་སླེབས་འདུག་ཨ་ནི་བོད་ནང་ལ་དེ་མེ་སེ་ཇི་དེ་ང་ཚོ་བི་ཊོ་རོན་ཊོ་ནས་མཉམ་དུ་ཡོད་ལབ་ནི་དེ་ལ་ཨ་ནི་འཛོམས་འཛོམས་བྱས་ནས་སླེབས་ཡིན། རྩ་བའི་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་སྤེལ་བར་གཞིགས་ན། བོད་སྡེ་དགེ་རྫོང་གི་དབོན་པོ་སྟོད་ཁུལ་དུ་བོད་མི་1000་ལྷག་ཙམ་ཞིག་འཇུ་བཟུང་བྱས་པའི་སྐོར་དང་། དྲག་ཆས་ཉེན་རྟོག་པས་དགེ་འདུན་པ་དང་ཡུལ་མི་མང་པོར་ཉེས་རྡུང་ཚད་མེད་བཏང་བ་སོགས་ཀྱི་གནས་སྟངས་བྱུང་བ་འཁོད་འདུག་ད་དུང་དེ་ཁུལ་གྱི་བོད་མི་ཚོས་ཞི་བའི་འོག་ཆུ་མཛོད་རྒྱག་རྒྱུའི་སྲིད་བྱུས་དང་གནས་སྤོ་འགྲོ་རྒྱུར་འདོད་པ་མེད་པའི་ངུ་ངག་གི་རེ་འབོད་ཞུས་པའི་རྐྱེན་གྱིས་བོད་མི་1000་ལྷག་ཙམ་ཞིག་འཇུ་བཟུང་དང་ཉེས་རྡུང་བཏང་བ་སོགས་ལ་གདུང་སེམས་མཉམ་སྐྱེད་ཀྱི་སླད་ལས་འགུལ་དེ་བཞིན་སྤེལ་བ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། CTO་བྱས་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས་ཨ་ནི་འོ་དེ་འདྲ་བཞིན་ཕྱི་ནང་འབྱོར་ལ་ཞུ་ཡ་ཡིན། སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁུངས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། རྒྱ་ནག་གཞུང་གིས་བོད་ཤར་ཕྱོགས་ཁམས་སྡེ་དགེ་གི་ནང་གློག་འདོན་ཆུ་མཛོད་གསར་རྒྱག་བྱེད་རྒྱུ་ལ་མཚམས་འཇོག་བྱེད་དགོས་ཡོད་ཅེས་ཨ་རིའི་ནིའུ་ཡོག་ཏུ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་འདུག་ནིའུ་ཡོག་ནས་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། China must stop building dams now! Right now! Right now! Shame on Chinese government! Shame on Chinese government! ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ཏེ། ཕྱི་ཟླ་2་པའི་ཚེས་24་ཉིན་ནིའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ། བོད་མི་ཚོས་ཁམས་སྡེ་དགེའི་ནང་གློག་འདོན་ཆུ་མཛོད་གསར་རྒྱག་བྱེད་རྒྱུ་མཚམས་འཇོག་བྱེད་དགོས་ཡོད་ཅེས་ངོ་རྒོལ་སྐད་འབོད་བྱས་སོང་། ཁམས་སྡེ་དགེ་ནས་རྒྱ་ནག་གཞུང་གིས་ད་ཌེམ་གྱི་མིང་གིས་ཅིག་མང་པོ་ཅིག་ད་དེ་ད་སྟོན་ཁོང་ཚོ་གི་དམིགས་ཡུལ་གྱི་ད་དམིགས་ཡུལ་གཙོ་བོ་དེ་ཌེམ་རེད་མ་གཞི་ཡིན་ནའི་གི་ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་བོད་ཀྱི་མི་རིགས་དང་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གཞུང་དང་བོད་ཀྱི་སྲོལ་རྒྱུན་གོམས་གཤིས་དེ་ཁོང་ཚོ་གིས་ད་མེད་པ་བཟོ་སྲིད་ཇུས་དེ་རེད་ཞུ་ཡ་ཡིན། རྒྱ་ནག་གཞུང་ལ་ང་ཚོ་ག་རེ་དམིགས་བསལ་བརྡ་ལན་ག་རེ་བོད་ནང་གི་ད་ཛ་དྲག་པའི་དཀའ་ངལ་དེ་ད་ཌེམ་རྒྱག་ཡ་དེ་ཡོད་བ། དེ་ངེས་པར་དུ་མ་མཚམས་འཇོག་དེ་ར་ཌེམ་རྒྱག་ཡ་སོང་བ་ན་བོད་ནང་གི་ད་ བོད་ནང་གི་ད་ཆུ་དང་ཆ་ཚང་ཅིག་ད་སྐད་ཡིག་དང་ཨ་ནི་ག་ལ་ཚང་མ་ཅིག་ད་ང་ཚོ་གི་གཙོ་བོ་དེ་རྒྱ་ནག་གཞུང་གི་ད་མི་རིགས་རྩ་མེད་བཏང་ཡ་དེ་རེད། དེ་ད་ལན་ང་ཚོ་གི་ས་གནས་གཞོན་ནུ་ཐོག་ནས་ཀྱི་ཨ་ནི་རྒྱ་ནག་གཞུང་ཚབ་ལ་ང་ཚོ་གི་སྐད་འབོད་རྒྱག་ཡོད། དེ་མཉམ་དུ་ང་ཚོ་གི་ཁ་སང་ང་ཚོ་UN་ལ་ང་ཚོ་གི་དེ་ནི་ཡི་གེ་བཏང་ཡོད་རེད་བ། ཨ་ནི་བོད་ནང་དཀའ་ངལ་ཆགས་པ་དེ་ང་ཚོ་ངེས་པར་དེ་མཚམས་བཞག་དགོས་ལ་ང་ཚོ་དེ་ནི་མ་དེ་ད་ནི་ཞུ་སྐུལ་ཞིག་ཕུལ་ཡོད་ཞུ་ཡ་ཡིན། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་རྫོགས་སངས་ཚེ་ལྷ་ལགས་ཀྱིས་ངོ་རྒོལ་བྱེད་པར་བཅར་དགོས་དོན་སྐོར་བརྗོད་པའི་ནང་། ཁམས་སྡེ་དགེའི་ནང་བོད་མི་གྲངས་1000་ལྷག་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པ་དང་། ང་ཚོས་ཤེས་དགོས་པ་ཞིག་ལ། གློག་འདོན་ཆུ་མཛོད་དེ་ཡར་རྒྱས་ཀྱི་ཆེད་དུ་མ་ཡིན་པར། རྒྱ་ནག་གཞུང་གིས་ས་གནས་དེ་གའི་དགོན་རྙིང་གཙོ་བོ་གྱུར་པའི་དགོན་པ་དྲུག་དང་། གྲོང་ཚོ་གཉིས་གནས་སྤོ་བྱེད་རྒྱུའི་བཙན་བཀའ་བཏང་བར། ས་གནས་བོད་མི་ཚོས་བློ་སྤོབས་ཆེན་པོའི་སྒོ་ནས་ངོ་རྒོལ་བྱེད་སྐབས། ང་ཚོ་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོས་ངོ་རྒོལ་བྱེད་རྒྱུ་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་སོང་། Murals from the 13th century. དེ་བཞིན་ས་གནས་བུད་མེད་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཀྱིས་གོ་སྒྲིག་བྱས་ཏེ། ཝ་ཤིང་ཊོན་སི་ཀོར་ཞེས་པའི་ས་གནས་སུ་ཡང་ངོ་རྒོལ་གྱི་ལས་འགུལ་ཞིག་ཀྱང་སྤེལ་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཨོ་སི་ཀྲེ་ལི་ཡ་ཝིག་ཊོ་རི་ཡ་གི་མངའ་སྡེའི་གྲོས་ཚོགས་ཀྱི་ནང་བོད་པ་གི་ལོ་གསར་སྲུང་བརྩི་ཞུས་པ་གི་ཐོག་གྲོས་ཚོགས་འཐུས་མི་སི་མ་ཧྥན་རཊ་ནམ་ལགས་ནས་བོད་པ་གི་ཆོས་དང་རིག་གཞུང་གི་རིན་ཐང་ལ་འཛམ་གླིང་ཡོངས་ནས་བསླབ་བྱ་ལེན་རྒྱུ་དུ་མ་ཞིག་ཡོད་སྐོར་གསུངས་གནང་འདུག་གནས་ཚུལ་འདི་སྐོར་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་26་ཉིན་ཨོ་སི་ཀྲོ་ལི་ཡ་ཝིག་ཊོ་རི་ཡ་མངའ་སྡེའི་གྲོས་ཚོགས་ཀྱི་ཀུན་ཚོགས་ཁང་གི་ནང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཁང་དང་གཞན་ཡང་ཨོ་སི་ཀྲོ་ལི་ཡ་ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་སེམ་ཧེ་བིན་སི་ལགས་ཐུན་མོང་གི་གོ་སྒྲིག་འོག་བོད་པའི་ལོ་གསར་སྲུང་བརྩི་ཞུས་གནང་འདུག་ལ། སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་ཨོ་སི་ཀྲོ་ལི་ཡ་ལྗང་ཁུ་ཚོགས་པའི་འགོ་ཁྲིད་སེ་མན་ཐ་ར་ནམ་ལགས་ཀྱིས་བོད་མི་ཚོར་ལོ་གསར་གྱི་འཚམས་འདྲི་གནང་བའི་ནང་། Today has been a very special day as we ངས་ད་རེས་བོད་པའི་ལོ་གསར་གྱི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་དེར། བོད་མི་ཚོར་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་ང་ཚོ་ཐེངས་དང་པོ་ཝིག་ཊོ་རི་ཡ་གྲོས་ཚོགས་ནང་བོད་པའི་ལོ་གསར་སྲུང་བརྩི་ཞུས་གནང་ཡོད་པ་རེད་ལ། དེའི་ནང་བོད་པའི་རིག་གཞུང་འཁྲབ་སྟོན་དང་བོད་པའི་ལོ་རྒྱུས་ཐོག་གཏམ་བཤད་དང་འབྲེལ་བའི་བོད་པའི་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་ཡོང་རྒྱུར། བོད་མི་ཚོས་དཀའ་ལས་བརྒྱབ་བཞིན་པའི་གནས་ཚུལ་ཤེས་རྟོགས་བྱུང་ཞིང་། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་སོགས་བོད་མིའི་ངོ་བོ་མ་བརླག་པར་རྒྱུན་འཛིན་ཐུབ་ཐབས་སུ། རྒྱ་གཞུང་གི་དྲག་གནོན་ལ་ལྟོས་མེད་ཀྱིས་རང་ཐག་རང་གཅོད་ཀྱི་ཐོབ་ཐང་མུ་མཐུད་རྩོད་ལེན་གནང་བཞིན་པ་རེད་ལ། འདི་ལྟ་བུའི་དུས་ཆེན་སྲུང་བརྩི་ཞུས་པའི་ལམ་ནས་ང་ཚོའི་བོད་མིའི་འཐབ་རྩོད་དང་བོད་པའི་ཆོས་དང་རིག་གཞུང་སྐོར་ཞིབ་ཕྲ་ཤེས་རྟོགས་བྱུང་བ་གསུངས་གནང་འདུག་ལ། ད་དུང་ཁོང་གིས། Tibetan traditions and values are something that the བོད་པའི་ཆོས་དང་རིག་གཞུང་དང་འབྲེལ་བའི་སྙིང་རྗེ་དང་གཞན་ཕན་བཅས་ནས་ཞི་བདེ་ངོ་མ་བསྐྲུན་རྒྱུའི་རྨང་གཞི་བཞིན་དུ་འཛམ་གླིང་ཡོངས་ནས་བོད་པའི་ཆོས་དང་རིག་གཞུང་ཐོག་ནས་བསླབ་བྱ་ལེན་རྒྱུ་དུ་མ་ཞུས་པ་དེ་ནི་ད་རིང་གོང་ས་མཆོག་གི་བཀའ་སློབ་བརྒྱུད་ཤེས་རྟོགས་བྱུང་ཡོད་པ་གསུངས་གནང་འདུག་ད་ལན་ཝིག་ཊོ་རི་ཡ་ས་གནས་སུ་བོད་པའི་ལོ་གསར་སྲུང་བརྩི་ཞུས་པའི་མཛད་སྒོའི་ཐོག་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་གཟའ་མཇུག་སློབ་གྲྭ་གཉིས་ཀྱི་དགེ་སློབ་དང་ཕ་མ་བཅས་ཁྱོན་མི་གྲངས་40་ཙམ་ཞིག་མཉམ་ཞུགས་ཀྱིས་ལོ་གསར་སྲུང་བརྩི་ཞུས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གནས་ཆུང་ཆོས་རྒྱལ་ཆེན་པོ་བཀའ་ལུང་ཕེབས་ཀྱི་ནང་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་དགོས་ཅེས་གསུངས་འདུག་གཞུང་བསྟེན་དགྲ་ལྷ་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ་སྤྱི་ལོ་2024་ཟླ་གཉིས་པ་གི་ཚེས་10་གི་ཉིན་བཀའ་ལུང་ཁག་གཉིས་བསྩལ་འདུག་པ་དང་། དང་པོ་དེའི་ནང་ངོས་ཀྱི་སློབ་དཔོན་མཐོང་བ་དད་ལྡན་ཆོས་ཀྱི་ཆོས་སྲིད་སྲིད་ཀྱི་ཡུལ་བ་མང་པོ་གི་ཁྲོད་དུ་གསོལ་རྩར་བྱེད་པ་འདི་སྙན་དུ་བསྐྱངས་ཏེ། ཆོལ་གསུམ་རྡོག་ཏུ་བསྒྲིལ་ནས་དམ་ཚིག་དར་གྱི་འདུན་པ་བརྟན་པ་མཛད་ཅེས་སོགས་གསུངས་པ་བཀོད་འདུག་ཡང་གནས་ཆུང་ཆོས་རྒྱལ་ཆེན་པོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་བཀའ་ལུང་གཞན་ཅིག་བསྩལ་པ་གི་ནང་། འབྱུང་འགྱུར་ལས་གཞི་མང་པོ་ཡིན་ནའང་སེམས་ཀྱི་བྱམས་པ་མ་མཛད་ཅིག་དེང་གི་ཆར་ཡང་འཛམ་བུ་གླིང་གི་མཐོ་རིམ་མི་སྣ་ཀུན་ནས་ཆབ་སྲིད་བྱ་བ་ལ་རྒྱབ་སྐྱོར་གནང་བ་འདི་ནི་ཁ་བའི་ལྗོངས་ཀྱི་ཉི་མ་ཤར་བའི་དུས་ལ་བབ་པ་ཡིན་ནའང་། ནམ་དུ་དམ་ཚིག་གཙང་མ་མེད་པའི་སྐྱེ་བོ་བར་ཆད་ཡོད་ནའང་ཡིད་དུ་མ་མཛད་ཅིག་ཞེས་གནས་ཆུང་ཆོས་རྒྱལ་ཆེན་པོས་བཀའ་ལུང་བསྩལ་འདུག་ལ་དྭགས་སུ་བོད་ཟླ་དང་པོ་གི་ནང་སྐྱོང་ཚག་ཚགས་སྲོལ་ཡོད་པ་བཞིན་འདི་ལོ་ཡང་སྐྱོང་ཚག་ཚགས་མཁན་མི་གྲངས་3000་ལྷག་བྱུང་འདུག་གནས་ཚུལ་འདི་སྐོར་ས་གནས་ནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བརྒྱ་ཆ་གཅིག་དང་ལྔ་ཆ་གཅིག་འདུག་སེ་འབུལ་ལམ་ཞུ་གི་ཡོད། དེ་ལོ་མང་པོའི་སྔོན་ནས་ཨ་ནི་གོ་སྒྲིག་ཞུ་བཞིན་པ་ཡིན། མ་འོངས་པར་ཡང་ཨ་ནི་མུ་མཐུད་ནས་ཨ་ནི་གོ་སྒྲིག་ཞུ་ཡག་ལ་གྲ་སྒྲིག་ཨང་གསར་ཡོད་ཞུ་ཡག་ཡིན། ཡང་སྦྱིན་བདག་གནང་བ་དང་འབྲེལ་ལ་དྭགས་ཡུལ་ཁག་འདྲ་མིན་དུ་བརྒྱ་ཆ་གཅིག་ཕུལ་རྗེས་སྦྱིན་བདག་རྣམས་ཀྱིས་གསོལ་ཇ་དང་ཞལ་ལག་སོགས་ཕུལ་བ་དང་། ཡང་རྒྱལ་ས་གླེ་རུ་ཕྱག་50་རེ་ཕུལ་རྗེས་སྦྱིན་བདག་རྣམས་ཀྱིས་གསོལ་ཇ་དང་བཞེས་ཐུག་སོགས་ཕུལ་གྱི་འདུག་ཡང་ད་ལོ་དེ་གོ་ལྕགས་ཚོགས་པའི་གོ་སྒྲིག་འོག་ཉིན་གསུམ་རིང་རྒྱལ་ས་གླེ་རུ་ཕྱག་འཚལ་རྒྱུ་དང་། ཡང་རྐྱང་ཕྱག་ཆོ་གའི་ཚོགས་པའི་གོ་སྒྲིག་འོག་ལ་དྭགས་ཡུལ་ཁག་འདྲ་མིན་དུ་ཕྱག་འཚལ་བའི་ད་བར་ཉིན་གྲངས་15་ལྷག་འགྲོ་བའི་རིང་ཕྱག་འཚལ་མཁན་མི་གྲངས་ཁྱོན་3000་ལྷག་བྱུང་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གི་གཏེར་ཁ་སྔོག་འདོན་ཚོང་གཉེར་ཁང་ཙི་ཅུན་ཟེར་བས་བོད་ནང་སྔོག་འདོན་བྱེད་པའི་ཟངས་ཀྱི་གཏེར་ཁ་གི་ལས་གཞི་རྒྱ་ཆེར་གཏོང་རྒྱུ་ལ་རྒྱ་ནག་གཞུང་གིས་ཆོག་མཆན་སྤྲད་དེ། ཚོང་ལས་ཁང་དེ་འཛམ་བུ་གླིང་ནང་ནས་ཟངས་ཀྱི་གཏེར་ཁ་སྔོག་འདོན་བྱེད་མཁན་གྱི་ཚོང་གཉེར་ཁང་ཆེ་ཤོས་དེ་ཆགས་སྲིད་པའི་ཚོད་དཔག་བྱེད་ཀྱི་འདུག་དེ་ཡང་ཙི་ཅུན་གཏེར་ཁ་སྔོག་འདོན་ཁེ་གཉེར་ལས་ཁུངས་ལ་ས་གནས་རྒྱ་ནག་གཞུང་གིས་ལས་གཞི་རྒྱ་སྐྱེད་གཏོང་རྒྱུ་གི་ཆོག་མཆན་ཐོབ་སྟེ། བོད་ནང་ཟངས་ཀྱི་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་ཆེར་གཏོང་རྒྱུ་ཡིན་པ་ཕྱི་ལོ་2024་ཟླ་བ་2་པ་གི་ཚེས་23་རེས་གཟའ་པ་སངས་ཉིན་ཕྱིར་བསྒྲགས་བྱས་འདུག་ཅིང་། ཁེ་གཉེར་ལས་ཁུངས་དེ་ལ་བོད་ནང་ཟངས་ཀྱི་གཏེར་ཁ་སྔོག་འདོན་ལས་གཞི་རྒྱ་ཆེར་གཏོང་རྒྱུ་གི་ལས་གཞི་རྒྱ་སྐྱེད་ལེགས་གྲུབ་བྱུང་ན། རྒྱ་ནག་ནང་གི་ཟངས་གཏེར་སྔོག་འདོན་ཚོང་གཉེར་ཁང་ཆེ་ཤོས་དེ་ཆགས་རྒྱུ་མ་ཟད། ལོ་ལྟར་གཏེར་ཁ་སྔོག་འདོན་ཏོན་ས་ཡ་100་ལྷག་སྔོག་འདོན་བྱེད་ཐུབ་རྒྱུ་ཡིན་པ་སྔོན་དཔག་བྱེད་ཀྱི་འདུག་གཏེར་ཁ་སྔོག་འདོན་བྱེད་མཁན་གྱི་ཚོང་གཉེར་ཁང་དེ་གི་བོད་ཀྱི་ཇོ་ལུང་ཟངས་གཏེར་ཚོང་གཉེར་ཁང་འདི་བཞིན་ལྷ་ས་གྲོང་ཁྱེར་མལ་གྲོ་གུང་དཀར་རྒྱ་མ་རྫོང་གི་ཁོངས་སུ་བདག་སྐྱོང་བྱས་ཡོད་པ་རེད་འདུག་འགྲོ་མགོན་སྐྱབས་མགོན་མཁྱེན་བརྩེ་རིན་པོ་ཆེ་མཆོག་གིས་ཨ་མི་རི་ཀ་རྒྱལ་ས་མངའ་ཁུལ་གྱི་ས་གནས་བོད་མི་གཙོས་པའི་དད་ལྡན་ཆོས་ཞུ་བ་ཚོ་ལ་ནང་ཆོས་དང་བོད་ཀྱི་སྐད་ཡིག་སྐོར་ལམ་སྟོན་གནང་འདུག་གནས་ཚུལ་འདིའི་སྐོར་ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་2་པའི་ཚེས་24་སྟེ་ཆོ་འཕྲུལ་དུས་ཆེན་ཉིན། ཨ་མི་རི་ཀའི་ཝར་ཇི་ནི་ཡ་མངའ་སྡེ་ན་ཆགས་པའི་འབྲི་གུང་ཆོས་ཚོགས་སུ། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ས་གནས་བོད་མི་གཙོས་པའི་དད་ལྡན་ཆོས་ཞུ་བ་ཚོར་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་སྩལ་གནང་སོང་། དེ་ཡང་འབྲི་གུང་ཆོས་ཚོགས་ཀྱིས་གོ་སྒྲིག་ཞུས་པའི་འོག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་སྐབས་དེར་ས་གནས་བོད་མི་ཚོར་ཉིན་རེ་བཞིན་དུ་རང་ཁྱིམ་ཚང་ནང་ནས་འགོ་བཙུགས་ཏེ་བོད་མི་ཚོས་བོད་སྐད་རྒྱབ་དགོས་པ་གལ་ཆེན་པོ་ཡིན་པ་བཀའ་སྩལ་གནང་སོང་། བོད་ཡིག་དེ་གལ་ཆེན་པོ་ཅིག་རེད་བ། གཅིག་ནས་ད་ང་རང་ཚོ་ཆོས་ཀྱི་ཐོག་ནས་མ་ཤེས་ནས་སོ་སོ་གི་ཨ་མའི་སྐད་ཡིག་ཟེར་གྱི་རེད་བ། འཛམ་བུ་གླིང་ནང་ལ་ཨ་མའི་སྐད་ཡིག་དེ་གལ་ཆེན་པོ་རེད་བ། ད་སོ་སོའི་ཨ་མའི་སྐད་ཡིག་དེ་མ་ཤེས་ན་འགྲིག་གི་ཡོད་མ་རེད། ད་དེ་གལ་ཆེ་ཤོས་དེ། ང་རང་ཚོ་ནམ་རྒྱུན་ནས་ད་སློབ་གྲྭ་དེ་སྒྲིག་འཛུགས་ཀྱི་ཐོག་ནས་གནང་གི་ཡོད་དེ། གལ་ཆེ་ཤོས་ངས་ཕ་མ་ཚོ་གི་ནང་ལ་བསྡད་དུས་ནས་ཆུང་ཆུང་སྒང་ནས་ལོ་གཅིག་སྐད་ཆ་བཤད་མ་ཤེས་སྒང་ནས་བསླབ་དགོས་ཡ་བསླབ་བཅུག་ཡ་གལ་ཆེན་པོ་རེད་ཤག་དེ་བཞིན་རིན་པོ་ཆེ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ལ་སློབ་གཉེར་དང་ཉམས་ལེན་བྱ་རྒྱུའི་ཆེད་བོད་ཀྱི་སྐད་ཡིག་ནི་མེད་དུ་མི་རུང་བ་ཡིན་པ་བཀའ་སྩལ་གནང་སོང་། སྤུ་གུ་ཚོ་ཧ་གོ་ཡ་དེ། བོད་ཡིག་དེ་དཔེ་གལ་ཆེན་པོ་ཅིག་རེད། བོད་ཡིག་ནང་བཞིན་གྱི་ཨ་ནི་ནང་པ་སངས་རྒྱས་ཀྱི་ཆོས་འདི་ནང་ལ་སྐད་ཡིག་གཞན་དག་ཡོད་མ་རེད། དཔེར་ན་སངས་རྒྱས་ཟེར་གྱི་ཡོད་རེད་པ། སངས་རྒྱས་ཟེར་མཁན་དེ་ང་རང་ཚོ་གི་དེ་ནས་དབྱིན་ཇི་ནང་ལ་བུ་དྷ་མ་གཏོགས་བསྒྱུར་ཡ་ཡོད་མ་རེད། བསྒྱུར་ཤེས་ཀྱི་ཡོད་མ་རེད། སྤྱིར་བཏང་གི་བུ་དྷ་ཟེར་མཁན་དེ་ལེགས་སྦྱར་གྱི་སྐད་རེད་བ། སཾ་སྐྲྀ་ཏའི་སྐད། དེ་དོན་དག་མང་པོ་ཅིག་ཡོང་གི་ཡོད་རེད། དཔེར་ན་མེ་ཏོག་པད་མ་བཞད་པ་ལྟ་བུ། ཁ་ཕྱེ་བ་ལྟ་བུ། ཡང་མིན་ན་ང་ཚོ་གཉིད་ཁུག་ཡིན་ན་གཉིད་ནས་སད་པ་ལྟ་བུ། དེ་ནས་ཡང་རྒྱས་པ་ལྟ་བུ། ཆུ་རྒྱས་པ་ལྟ་བུ། ད་དེ་འདྲ་དོན་དག་མང་པོ་ཅིག་ཡོད་དུས་ཨ་ནི་བསྒྱུར་ཐུབ་ཀྱི་ཡོད་མ་རེད། ཡིན་ནའི་བོད་ཡིག་འདི་ནང་ལ་བསྒྱུར་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན་བོད་ཡིག་འདི་སམ་བྷོ་ཊ་གི་དུས་རབས་བདུན་པའི་ནང་ལ་ཨ་ནི་རྒྱ་གར་ལ་ཕེབས་རྗེས་རྒྱ་གར་གྱི་ལེགས་སྦྱར་སྐད་ནས་ཚུར་བསྒྱུར་བ་རེད་བ། བོད་ཀྱི་ནང་ཆོས་དང་སྐད་ཡིག་གི་ཁྱད་ཆོས་སྐོར་བཀའ་སློབ་གནང་བའི་བརྒྱུད་རིམ་འདིའི་ནང་དུ་ད་དུང་རིན་པོ་ཆེ་མཆོག་ནས་ཁྱིམ་ཚང་ནང་ཕྲུ་གུ་ཙམ་མ་ཡིན་པར་ཕ་མ་ཚོས་ཐུགས་སྣང་ཆེ་བཞེས་ཀྱིས་བོད་སྐད་ཙམ་མ་ཡིན་པར་ཆོས་ཕྱོགས་ཀྱི་བྱ་བ་རྣམས་ཡང་སློབ་དགོས་པ་གལ་ཆེན་པོ་ཡིན་པ་བཀའ་སློབ་གནང་སོང་། ད་ང་ཚོ་བོད་སྐད་རྒྱབ་གི་ཚད་ཡིན་ན་ནང་ལ་རེད་པ། ནང་ལ་བོད་སྐད་རྒྱབ་བྱས་ན་འདི་གས་འདི་ཡག་པོ་ཡོང་གི་རེད་པ། ནང་ནས་བསླབ་ཡག་དེ་དཔེ་གལ་ཆེན་པོ་རེད་ཅེས་ཕ་མ་ཚོས་ད་སློབ་གྲྭ་ནས་ཡོན་ཏན་བསླབ་གི་རེད་བསམ་མེད་པ་བྱས། ཨ་ནི་སོ་སོའི་བོད་ཡིག་དེ་སོ་སོའི་ནང་གི་ཕ་མ་ཚོས་དཔེ་བསླབ་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཕྱག་འཚལ་སྟངས་ནས་བྱས། ཨ་ནི་ང་ཚོ་མང་པོ་ཞིག་བསླབ་དགོས་ཀྱི་འདུག་ང་ཚོ་དེ། འོ་དེ་ཚོ་ཚང་མ་ལོ་དེ་ནས་ཕྲུ་གུ་ཙམ་མ་ཡིན་པའི་ཁྱིམ་བདག་ཚང་མ་ལོ་ད་ལ་ན་ལ་ཨ་ནི་ལོ་གསར་ཚང་མ་བཀྲ་ཤིས་བདེ་ལེགས་དང་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་འདུན་ཞུ། ཐུགས་རྗེ་ཆེ། དེ་ཡང་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ཝར་ཇི་ནི་ཡ་མངའ་སྡེ་ནང་གི་ཆོས་འབྲེལ་གྲུབ་རྗེས། སྤྱི་ཟླ་3་པའི་ཚེས་2་དང་3་བཅས་ཉིན་གཉིས་རིང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ས་གནས་བོད་མི་ཚོར་ཆོས་འབྲེལ་བསྐྱངས་གནང་གི་འདུག། གནས་ཚུལ་འདི་འབྲི་གུང་ཆོས་ཚོགས་ནས་ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པར་བཀའ་དྲིན་ཆེ།